འདྲ་ཅིག་རེད། ཨོ་དེ་དེ། ཁོ་དེ་ཁོ་ཅོ་ཁོ་དེ་ཁོ། ར་དེ་ཟེར་ན་ཞིག། སྨན་རམས་པ་བསྟན་པ་ཆོས་འཕེལ་ལགས་བོད་ནས་རྒྱ་གར་ནང་སྐྱབས་བཅོལ་དུ་ཕེབས་ཏེ། བོད་ཀྱི་སྨན་རྩིས་ཁང་ལ་འཛུལ་ཞུགས་ཀྱིས། བོད་སྨན་གསོ་རིག་སློབ་གཉེར་གྱིས་སྨན་པ་བཀའ་བཅུ་བ་དང་སྨན་རམས་པ་འབྲིང་བ་སོགས་ཐོན་པ་བརྒྱུད། སྨན་རྩིས་ཁང་གི་སྨན་པ་དང་སློབ་སྤྱི་བཅས་ལོ་ངོ་30་ལྷག་གི་རིང་གནང་སྟེ། འདི་ལོ་སྤྱི་ལོ་2023་གི་ལོར་བགྲེས་ཡོལ་གྱིས་རྒྱ་གར་རྡ་རམ་ས་ལར་ལྷོད་བཞུགས་གནང་བཞིན་པ་དང་། ཁོང་བོད་ཀྱི་རྒྱལ་ས་ལྷ་སར་སྤྱི་ལོ་1958་གི་ལོར་འཁྲུངས་ཏེ། ལྷ་ས་གི་ནང་སན་ཞོ་གཞུང་བཙུགས་སློབ་གྲྭ་ལ་བསྐྱོད་པ་དང་། ཆབ་མདོར་འཕགས་པ་ལྷ་རིན་པོ་ཆེ་གི་ཡོངས་འཛིན་གྱི་མདུན་ནས་བོད་ཀྱི་རིག་གཞུང་ལ་སྦྱང་བ་གང་འཚམ་གནང་ཐུབ་པ་མ་གཏོགས། སློབ་སྦྱོང་གི་གོ་སྐབས་ཡག་པོ་ཐོབ་མེད་ནའང་། གོང་ས་མཆོག་གི་སྐུ་ཚབ་རྣམ་པ་གཟིགས་སྐོར་དུ་ཕེབས་པ་དང་འབྲེལ། ཁོང་གི་ཡབ་ཀྱི་ཕྱག་བྲིས་ཟིག་རྒྱ་གར་ནས་འབྱོར་ཏེ། རྒྱ་གཞུང་གི་ཆོག་མཆན་ཡི་གེ་བླངས་ནས་རྒྱ་གར་ནང་འབྱོར་ཐུབ་པ་དེས། ཁོང་གི་མི་ལུས་གསར་པ་བླངས་པ་ལྟ་བུ་གི་མི་ཚེ་ལ་འགྱུར་ལྡོག་ཆེན་པོ་ཕྱིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། དེ་འདྲས་བྱེད་དུས་ད་ང་ཚུར་སླེབས་དུས་ཀྱི་རྦད་ཨ་ནི་ངའི་མི་ཚེ་ཁོ་རང་རྦད་ཅིག་བརྗེས་ཅིག་ཆགས་སོང་། ད་བྱེད་སྟངས་དེ་ག་འདྲས་བྱས་པ་རེད་ཟེར་དུས། དང་པོ་དེ་རྒྱ་གར་འགྲོ་ཡག་གི་ཅིག་བསམ་འདུན་ནང་གི་དེ་ཡོད་མ་རེད། ཡིན་ནའི་ད་དེ་ནས་ཕར་ཨ་ནི་གཟིགས་སྐོར་ལ་ཕེབས་སོང་ཨ། གཟིགས་སྐོར་ལ་ཕེབས་དུས་ཀྱི་ཨ་ནི་གཟིགས་སྐོར་ནང་ལ་ཨ་ནི་སྐུ་ངོ་མཁན་པོ་དང་ཁོང་རྣམ་ཚོ་གྲངས་ཀ་ལྔ་ཅིག་ཕེབས་དུས། དང་པོ་དེ་སླེབས་དུས་གཞི་ནས་བྱས་བྱས་དེ་དུས་ངའི་པ་ཕ་དེ་རྒྱ་གར་ལ་ཡོད་པ་ཧ་གོ་སོང་། ཨ་ནི་དེ་དུས་ཀྱི་ཡི་གེ་བཏང་ཤག། ཨ་ནི་ཕར་ཡོང་ཡ་ཨ་ནི་ཏོག་ཙམ་ཅིག་ཧེབ་ལངས་སོང་། དེ་འདྲས་བྱས་བྱས་ཡོང་བསྡད་པ་རེད། ཡང་ཁོང་རང་སྤྱི་ལོ་1980་གི་ལོ་བོད་ནས་རྒྱ་གར་ནང་འབྱོར་སྐབས། ཐོག་མར་གོང་ས་མཆོག་ལ་མཇལ་ཁ་ཞུ་བར་བརྗོད་མི་ཤེས་པ་གི་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། བོད་པ་ཧ་ལམ་ཉུང་ཉུང་ཞེ་པོ་རེད་ཤག། གྲངས་ཀ་རྒྱག་གི་ཡིན་ན་11་ཙམ་མིན་ཞིག་བོད་ནས་འབྱོར་མི་འདུག། མཚོ་པདྨ་གསུམ་ཙམ་འབྱོར་བ་རེད་ཟེར་འདུག། ང་ཚོ་བྱེད་དུས་ང་ཚོ་ལྟ་དུས་འབྱོར་ནས་ཞོགས་ཀས་འབྱོར་སོང་། ཉིན་གུང་ཙམ་ཅིག་ལ་མཇལ་ཁ་རག་སོང་། ཞིབ་འཇུག་བྱས་པ་དང་། རྦད་དེ་ཚོར་བ་ལ་རྦད་དེ་བཤད་མ་ཐུབ་པར་དགའ་སྐྱོ་རྦད་དེ། ཨ་ནི་ཡི་གེ་སྐྱབས་མགོན་རིན་པོ་ཆེ་མཇལ་དུས་ད་མར་བཀའ་སློབ་གནང་ཡ་དེ་ཨ་མཆོག་ནང་ལ་བང་བང་བང་ཟེར་ཡ་ཅིག་གོ་གི་འདུག་མི་ཤེས། ཚིག་ག་རེ་གནང་གི་ཡོད་ཤེས་ད་ལྟ་ཅིག་ཡང་ཞུ་ཐུབ་འདུག། ངུས་བྱས་བསྡད་མི་ཤེས་ག་གེ་མི་འདུག། ད་གཙོ་བོ་ནི་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཟེར་གི་འདི་ད་ཨ་ནི་འདི་འདྲའི་ར་ཞུ་བས་མི་ཤེས་ག་དྲན་གི་མི་འདུག། འདི་འདྲས་བྱས་བྱས་ཨ་ནི་ཞེ་པོ་ཅིག་སྐྱབས་བཟང་པོ་བྱུང་སོང་། ད་དེའི་མི་ཚེ་ནང་ནས་བརྗེད་ཁག་པོ་ཞེ་པོ་ཅིག་རེད། སྨན་པ་བསྟན་པ་ཆོས་འཕེལ་ལགས་ནས་ཐོག་མར་བོད་གཞུང་བདེ་སྲུང་ལས་ཁུངས་དུ་ཉམས་གསོ་གི་ཕྱག་ལས་གནང་བ་དང་། ཁོང་གི་ཁྱིམ་རྒྱུད་དུ་སྨན་པ་མང་བོ་འཁྲུངས་མྱོང་བ་གི་མྱི་རྒྱུད་ཡིན་པར་བརྟེན། སྐུའི་གཅུང་པོ་ཞིང་གཤེགས་བློ་བཟང་བསམ་གཏན་ལགས་ནས་ལམ་སྟོན་ཕེབས་པ་བཞིན། བོད་ཀྱི་སྨན་རྩིས་ཁང་དུ་སྤྱི་ལོ་1988་ཀྱི་བར་དུ་སློབ་གཉེར་གྱིས་སྨན་རམས་པ་ཐོན་ཏེ། སྨན་པ་དང་སློབ་སྤྱི་གཞོན་པ། སློབ་སྤྱི་རྒན་པ་བཅས་ལོ་ངོ་30་ལྷག་གི་རིང་གནང་བར་ཕྱིར་མིག་གཟིགས་སྐབས། བཏབ་ས་ལ་སྨིན་དགོས་པ་གི་བཀའ་ཕེབས་པ་བཞིན། གོང་ས་མཆོག་གི་བཀའ་དང་མ་འགལ་བ་གི་སྤོབས་པ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ང་རང་གི་ལྟ་བ་ར་དེ་ཏོག་ཙམ་ད་བཀའ་འགལ་མེད་བསམ་ས་ར་ཞིག་འདུག། ག་རེ་ཟེར་དུས་སྐབས་དེ་དུས་ང་ཚོའི་སློབ་གྲྭ་ཁུལ་དུ་བཏབ་སར་བཏབ་བྱས་སྐྱེ་ས་དེ་སྐྱེ་ཤོག་ཨ་གསུངས་སོང་། དེ་དུས་ཁུལ་དུས་ད་སྐྱེ་ས་དེ་སྐྱེས་བྱས་འབྲས་བུ་སྨིན་ཞེ་པོ་དེ་འདྲ་ད་ང་ཚོས་བྱུང་གི་མ་རེད། ད་ཡིན་ནའི་བཏབ་ས་དེ་བཏབ་བྱས་ག་འདྲ་ལོ་འདི་རྫོགས་རྫོགས་བར་དུ་ཞབས་ཕྱི་ཞུ་ཡས་བྱུང་བ་འདི་ད་དེ་བསོད་ནམས་ར་ཅིག་ཡིན་བསམ་གི་འདུག། ད་འདི་འདྲ་ཅིག་སྐྱབས་མགོན་རིན་པོ་ཆེ་གི་ཅིག་དེའི་བཀའ་དེ་འགལ་མེད་བསམ་ས་ར་ཅིག་འདི་ག་དུས་ཡིན་ནའི་སྤོབས་པ་ར་ཅིག་འོ་འདི་ཡོད་སོང་། སྨན་རམས་པ་བསྟན་པ་ཆོས་འཕེལ་ལགས་ནི་ལྷ་སའི་སྣང་རྩེ་ཕྱག་གི་ཁྲིམས་དཔོན་གནང་མྱོང་བ་དང་། ཕྱིས་སུ་གོང་ས་མཆོག་སྟོན་འཁོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་སྐབས་ཀྱང་ཆིབས་ཞབས་སུ་ཡོད་པ། རྡོ་རྗེ་ཚེ་བརྟན་ལགས་ཀྱི་བུ་ཡིན་པའི་དུས་རབས་བདུན་པ་ནས་བཟུང་། བོད་ཀྱི་མི་དྲག་དང་སྨན་པ་འདྲ་མིན་འཁྲུངས་མྱོང་བ་གི་ཁྱིམ་ཚང་ཟིག་ཏུ་འཁྲུངས་པ་དང་། ཁོང་གིས་སྨན་རྩིས་ཁང་དུ་ཞབས་ཕྱི་བསྒྲུབས་པ་གི་རིང་། སློབ་ཁྲིད་ཀྱི་ས་བཅད་བགོ་སྟངས་གསར་དུ་བསྒྲིགས་པ་དང་། རྒྱ་གར་གྱི་འབྲས་ལྗོངས་དང་ལ་དྭགས་མོན་སོགས་སུ་གསོ་རིག་སྨན་ཁང་དང་སློབ་གྲྭ་སོགས་འཛུགས་པར་མཐུན་འགྱུར་ལམ་སྟོན་རྒྱ་ཆེར་གནང་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།